ཨོ་ཁེ། ད་དེ་ནང་སྐྱིད་པོ་ག་འདྲ་འདུག་དེ། དོ། Swimming pool with a view. དེ་ས་སོབ་ས་རེད་ལེན་དེ། ཀྱེ་གུ་སོ་ནམ་ཨབ་ན་བྷའི། Cheers. Cheers. དེ་དེ་ས་རེད་ཁོང་ཚོ་ག་ད་དེ་ངའི་སྐྱེ་དམན་གྱི་ཨ་ནེ་གི་ནང་ཆགས་པ་རེད་ར། ཅོ་སྦྱིན་པ་ཨ་བཀྲ་ཤིས་ར། ཆུ་རྒྱལ་ས་ག་འདྲ་སྐྱིད་འདུག་སོབ་སོབ་རེད་ད། དེ་ཤ་དེ་སར། ད་གང་ཅི་འགྲོ་བར་ད། ཕྱི་ལོགས་ནས་པར་རྒྱག་འགྲིག་ཡོད་ཟེར། ཕྱི་ལོགས་ནས་དེ་ཤ། ཕྱི་ལོགས་ནས་པར་རྒྱག་ན་འགྲིག་སྟོང་པ་སྟོང་འདི་འདྲ་ཤ་ཞིག་དེ་ཅིག་ཨོ་ཁེ། ད་ང་ཚོ་ད་ལྟ་ཨག་ཤར་དྷམ་ལ་སླེབས་སོང་སྟེ། ཨ་རི་གི་ཨག་ཤར་དྷམ་ད་འདི་ལྡི་ལི་ལ་ཡོད་ད། འདི་ད་ག་སླེབས་ད་ང་ཚོ་ལྟད་མོ་ལྟ་ག་ད་དེ་སླེབས་སོང་སྟེ། ཨག་ཤར་དྷམ་དེ་ག་འདྲ་སྐྱིད་འདུག་ད། ཝའོ། ཨ་མ་གི་དེ། འདུག་ཨ་ག་འདྲ་སྐྱིད་འདུག་ཝའོ། ཨོ་ཁེ། དེ་ག་རེ་ཟེར་ཞིག་ད། Exploration Journey of Compass། ར། རྒྱ་གར་གྱི་རྒྱལ་དར་ར། ཊི་བེཊ་དེ། Shows here Tibet is not part of China. Yeah, Tibet was independent. China invaded. དེ་ཊི་བེཊ་དོ། ང་རང་ཚོ་འདི་ཡག་པོ་བྲིས་འདུག་ཁོང་ཚོ་ཊི་བེཊ་དེ། འདི་བྲིས་འདུག་India never become border with China. ཊི་བེཊ། དེ་ཡང་ཅི་ཚབ་ལ་ས། A Journey Inspiring Love། ད་འདི་ཚང་མ་དེ་ཨག་ཤར་དྷམ་ད་ནང་ལོགས་ལ་པར་རྒྱག་ཆོག་མ་རེད་ད་ར། ནང་ལོགས་ལ་པར་རྒྱག་ཆོག་མ་རེད་ར། ཕྱི་ལོགས་ལ་པར་རྒྱག་དེ་འགྲིག་གི་རེད་ར། རེད། ཝའོ། ད་དེ་ཨ་ནི་ང་ཚོ་པར་རྒྱག་དེ་ད། རེད། སྐྱིད་པོ་ག་འདྲ་ཐེངས་ཤིག་དེ་མེ་ཏོག་དོ། དེ། སྐྱིད་པོ་དེ་ད་དེ་འདི་མ། དེ་མེ་ཏོག་ཡོད་སྙིང་རྗེ་མོ་འདུག་དེ། དོ། དེ་དེ། མེ་ཏོག་ལ་ལྟ་གི་རོ་སོ་སོ་ཡང་དེ་སེམས་པ་སྐྱིད་པོ་འགྲོ་ཆགས་ཀྱི་འདུག་དེ་ཚོན་ཁྲ་དེ་སྙིང་རྗེ་མོ་དོ། དོ། ད་འདི་ག་རེ་སྐུ་ཡིན་ན། ཁོ་རང་ཚོ་རྒྱ་གར་གྱི། ཕྱི་ལོགས་ནས་པར་ག་ཚོད་རྒྱག་རྒྱག་རེད་འདུག་རོ། ནང་ལོགས་ནས་ཡང་པར་རྒྱག་ཆོག་གི་ཡོད་ས་མ་རེད། ཨ་དེ། འདུག་ཨ། ཡོ་གི་རེད། ཡོ་གི། Neelkanth Varna Yogi, Majestic Bronze Murti. ཡོ་གི་རེད་ད་ཁོ། The Idol Yogi. Bhagwan Swamin embarked on 8,000-mile pilgrimage across the Indian Child Yogi. For over 7 years, he traveled from peaks through the treacherous jungles of the east to southmost tip of the India. Eventually, Himalaya. Tibet was here. ཨོ་ཁེ། ད་སི་ད་དེ། ཝའོ། ག་འདྲ་སྐྱིད་པོ་འདུག་ཆུ། དེ་ཟུར་ཚང་མ་མེ་ཏོག་ངན་པ་བཟོས་འདུག་ད་རྒྱ་གར། དེ་ངན་པ་ངས་ནོར་མེད་ན་ངན་པ་ཁོང་ཚོ་ཀོ་བིད་སྐབས་སུ་ལ་འདུག་བཟོས་ཡིན་ས་ར། ད་སི་ད། ར། ང་ཚོ་རྒྱ་གར་ཐུག་སྟེ་ཡོད་པར་གྱི་དེ་ད། སི་ད། ག་རེ་གི་འདུག་ད་འདི་ཡ། རྒྱ་གར་མ་རེད་ད། འདི་ཡ་ཨ་རི་རེད་ད། ཨ་རི་ཨ་རི། མ་ད་ད། ནང་ལོགས་ལ་ད་པར་རྒྱག་ཆོག་མ་ད། ཡིན་ནའི་ད་ཕྱི་ལོགས་ནས་ག་འདྲ་ཡིན་འདུག་དོ། ལེ། ད། ད་འདི་ནི་མ་ད། ཆུ་མཚོ། ར། ཆུ་བཟོས་ཏེ་ཆུ་གནམ་ལ་གཏོར་ཡ་འདུག་ག་འདྲ་ཞིག་འདུག་ར། ད་དེ་ཚོ་ཁོ་རང་ཚོ་གི་ལས་ཀ་སྤུས་དག་པོ་ཞེ་པོ་བྱས་ཤག་དོ། ཡ་ཚི་ད། ད་དེ་ངས་ལབ་པ་བསྐྱར་དུ་ལབ་པ་ར། འདི་ད་ལྟ་ཡང་རྒྱ་གར་ལྡི་ལི་ཕྱོགས་ལ་མ་ད། ལྡི་ལི་ལ་གཅིག་ཡོད་ར་ཨག་ཤར་དྷམ། འདི་ད་ལྟ་ནིའུ་ཇར་སི་གི་ནང་ལོགས་ལ་རེད་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་ཕྱི་ལོགས་ཀྱི་མི་རིགས་གཅིག་གིས་དེ་ལ་མི་གཞན་པ་གི་ས་ཆ་གཅིག་ལ་དེ་འདྲ་རྒྱག་ཐུབ་ཡ་དེ་དངོས་གནས་སྤོབས་པ་རེད་བ། ངན་པ་ག་འདྲ་རེད། འོ་དེ་ཆུང་ཆུང་དེ་འདྲ་ཁྱད་མ་རེད་ད། ཧང་སང་ཡ་ཆེན་པོ་རེད་བ། ད་དེ་ལ་ཕལ་ཆེར་ནང་ལོགས་ལ་པར་རྒྱག་ཆོག་གི་ཡོད་ས་མ་རེད་རོ། No alcohol, no outside food, no drone zone, no frameworks of weapon, no pets. ནང་ལོགས་ལ་དེ་ཚོ་འཁྱེར་ཆོག་མི་འདུག་ཨ། འདི་རེད་ཤག་གི་རོ། དེ་ད་དེ་ནང་ལོགས་ལ་ཁོ་རང་ཚོ་གི་ད་ལོ་རྒྱུས་དང་དེ་ཚོ་མིང་དེ་ཚོ་བྲིས་ཤག Landmark Hindu Center, Mother Plaza, Entry Plaza. ཁོ་རང་ཚོ་ཨིན་སི་ཊ་གྷ་རམ་ཕེ་སི་བུག་ཚང་མ་དེ་འདུག་ཨ་འདི་ཨ་འདྲ་རྫིག་པོ་བཟོས་ཤག་ནང་འདུག་ད་པར་ཡང་ནང་ལོགས་ལ་རྒྱག་ཆོག་མི་འདུག་གཞན་པ་དེ་བ་ལ་རྒྱག་ན་འགྲིག་ཤག་ར། ཨ་དེ་ལ་ཁོ་རང་ཚོ་གི་ཀེམ་པས་མེབ་ར། ཨ་དེ་ལ་འདི་གི་ད་ལྟ་ཨག་ཤར་དྷམ་ནོར་ཐ་ཨ་མེ་རི་ཀ་ར། ཨ་འདི་གི་ཁོ་རང་ཚོ་གི་ཨ་གི་ཚང་མ་རྒྱ་ཡིག་ཐོག་བྲིས་ཤག་ཨ་ཆ། ལེང་གུ་ཨེཇ་ལོག་ལོག་རེད་དོ། ཨིན་ཇི། Holy Water། Toran Gate། ཁོང་ཚོ་གི་འདི་ཚང་མ་མིང་དང་ཚང་མ་འགྲེལ་བཤད་ཚང་མ་དེར་བྲིས་འདུག་ཨག་ཤར་དྷམ་གའིཌ་བུག་དེ་ལ་ཁོང་ཚོ་གི་ཀེམ་པས་ཊུར་རེད་དོ། མེན་དགོན་པ་འདི་རེད་བ། ང་ཚོ་ལྔ་པ་འདི་རེད། ཕའིབ་དེ་ཨག་ཤར་དྷམ་མེན་འདི་རེད། གཟིགས་དང་ད་རྣམ་པ་ཚོ་ཁོང་ཚོ་གི་ད་ལྟ་ལས་ཀ་འདི་ཚོ་ག་འདྲའི་སྤུས་དག་པོ་བཟོས་ཤག་དེ། འདུག་རི་མོ་འདི་ཚོ། དེ། གཟིགས་དང་ཤི་བ་ཇི། ཤི་ཝ་དང་པར་བ་ཏི། རོ། དེ་རི་མོ་འདི་ཚོ་ག་འདྲའི་ཡིན་མདོག་ཁ་པོ་བཟོས་ཤག་སྤུས་དག་པོ་བཟོས་འདུག་འདི་ལས་འདྲ་ལས་དེ། ཤི་ཝ་དང་པར་བ་ཏི། བྷ་ག་ཏ་དང་། ཀྲིཤ་ན་དང་རཱ་དྷ། ཨ་ལས་ལོགས་ཀ་ལོགས་ཀ་བཟོས་དང་ཁོང་ཚོ། ཀྲིཤ་ན་རཱ་དྷ་ཕ། ཁོ་རང་ཚོ་བཟོས་ཤག་དེ་ལ་ཤི་ཝ་དང་པར་བ་ཏི། དེ་ནི་མ་ད་ཝའོ་ག་འདྲ་སྐྱིད་པོ་འདུག་དེ། ཀྲིཤ་ན། དེ་ལ་དངུལ་དེ་མང་པོ་ཆགས་ད། ཨ་རེ་མ་སི་ར་ར། ཝའོ་ག་རེ་གི་འདུག་གཟི་བརྗིད་ཆེན་པོ། ཨག་ཤར་དྷམ། ད་འདི་ནང་ལོགས་ནས་ཁོ་རང་ཚོ་གི་ད་ལྟ་འདི། ཁོ་རང་ཚོ་ད་ལྟ་འདི་བཟོ་བཀོད་བྱེད་མཁན་ཅིག་ཡོད་ར། ལས་ཀ་བྱེད་མཁན་ཆ་ཚང་ཅིག་རྒྱ་གར་ནས་འདུག་སེ་བྱས་ནས་འཁྱེར་སླེབས་འདུག་ར། Pathway to Reverence, Parikrama, Akshardham, known as the gracefully stretched more than half a mile Akshardham, much like a Greenland. ད་འདི་ག་འདྲའི་སྤུས་དག་པོ་བཟོས་ཤག་འདུག་འདི་ཆ་ཚང་ཅིག་ད་ལྟ་བཟོ་མཁན་དེ་ཚོ་ཁང་པ་གི་ད་ལྟ་བཟོ་དབྱིབས་ཅིག་ཡོད་རེད་བ། བཟོ་མཁན་ཆ་ཚང་ཅིག་ད་ལྟ་རྒྱ་གར་རང་ནས་བཟོས་ཤག་ག་འདྲ་སྤུས་དག་པོ་བཟོས་ཤག་ག་འདྲ་སྤུས་དག་པོ་བཟོས་ཤག་ད་དེ། བྱ་བྱིའུ། ག་འདྲ་སྙིང་རྗེ་མོ་བཟོས་ཤག་ད་དེ་ཆ་ཚང་ཅིག་ད་ལྟ་རྒྱལ་སྒོ་འགྲོ། དངོས་གནས་ད་བཱ་ཧུ་བ་ལི་གི་ས་ཆ་འདི་ཡོད། འོ་དེ་འདྲའི་སླེབས་རྒྱུ་འགྲོ་འདུག་ད་དངོས་གནས། མུ་བི་གི་སེཊ་འདི་ཡོད། སེཊ་ལྟད་མོ་འཁྲབ་ས་གི་སེཊ་ཡོད། འོ་དེ་འདྲའི་འགྲོ་འདུག་ད། ནང་ལོགས་ལ་པར་རྒྱག་ཆོག་མ་རེད་ལ་ས། ཡིན་ནའི་ཕྱི་ལོགས་དེ་བ་ད་འགྲིག་ཤག་འདུག་དེ་ག་འདྲའི་སྐྱིད་པོ་འདུག་དེ། ཝའོ། གང་ཆེན་ཆེ། ད་དེ་ཨ་ནི་དེ། དེ་ནི་ཕྱི་ལོགས་ནས་རྒྱག་ན་འགྲིག་གོ། ཡང་དེ་ད་དེ་ད་དེ་ད་ད་ནི། སྙིང་རྗེ་མོ་ཞུ་ཐེག་འདུག་ད་དེ་རེད་དེ། ཨ་ནི་གི་དུག་ལོག་འདི་ད་རྒྱབ་བེག་གྷ་རའུན་ཌི་འདི་བེག་གྷ་རའུན་ཌི་འདི། བེག་གྷ་རའུན་ཌི་འདི་དཔེ་ཡག་པོ་ཐེག་འདུག་གླིང་སྐོར་ཅིག་རྒྱག་པ་དང་པོ། ཝའོ། དེ། ཨོཾ་ཏདྱ་ཐཱ་ཐཱ་རུ་སྭཱ་ཧཱ། ཨོཾ་ཏདྱ་ཐཱ་ཐཱ་རུ་སྭཱ་ཧཱ། སྒྲོལ་མ་ལྷ་ཁང་། སྒྲོལ་མ་ལྷ་ཁང་ལ་བཞག་འདི། ཡག་པོ་མ་རེད། འདི་ད་ལྟ་རྒྱལ་བ་ཀརྨ་པ་མང་པོ་བཞུགས་ས་རེད་ལ། ཚོགས་པ་ཚོགས་ནས། འདི་ལ་ད་ལྷོད་ལྷོད་བྱས་ནས་བཞུགས་ས་ཡིན་ས་རེད། འདི་ཅིག་ད། ཨ་ནི་ལྷ་ཁང་འདི་ནང་ལོགས་ལ་ཡོད་རོ། ཨ་འདི་སུ་རེད་ལྷ་ཁང་། ད་ད་ལྟ་ཡོན་ཆབ་མ་འདི་བྱེད་དུ་ཤི། འདི་མཎྜལ་དོ། འདི་རྒྱལ་བ་ཀརྨ་པའི་བཞུགས་ཁྲི་དོ། དོ། ད་འདི་ད་ལྟ་ལྷ་ཁང་དུ་ད་ལྟ་རྒྱལ་བ་ཀརྨ་པ་སྐུ་གོང་མ་རོ། སྐུ་གོང་མ་ཁོ་རང་དེ་ཕེབས་བྱས་ནས་ཨ་ནི་ས་ཆ་དེ་བདམས་བྱས་ནས་འདུག་སེ་སྒྲུབ་བཞག་རྒྱུ་ཅིག་རེད་ཤག་རོ། ཨ་ནི་དཔེ་རྩ་ཆེན་པོ་རེད་ཤག་རླབས་ཆེན་པོ་རེད་ཤག་ད་རོ། འདི་འོ་འདི་ལབ་དགོས་བསམ་སོང་རྣམ་པ་ཚོ་ལ། ཨོ་ཁེ། ད་འདི་དགོན་པ་བེར་ནག་དགོན་པ་བེར་ནག་ད། ཨོ་ཁེ། ད་དེ་གང་འདི་ད་ལྟ་རྒྱལ་བ་ཀརྨ་པ་ཡི་གཟིམ་ཆུང་ཆགས་འགྲོ་འདུག་ར། འདི་ཕ་ཇོ་འདི་ཨིན་ཊར་བིའུ་བྱེད་ས་འདྲ་བོ་རེད་ཤག་འདི་ར་མཚམས་མཚམས་རྒྱལ་བ་ཀརྨ་པ་སྒང་ནས་འདུག་བྱས་ནས་ཞབས་ཐང་ཕེབས་ནས་ར་ཨ་ནི་མར་གཟིགས་འདི་ལ་ས། ད་འདི་རེད། འདི་མཆོད་མེ་ཕུལ་ས་རེད་ཤག་ཨོ་ཁེ། ད་ང་ཚོ་ད་ལྟ་དགོན་པ་ནང་ལོགས་མཆོད་མཇལ་ཞུས་ཚར་ཡིན་ར། ཨ་ནི་དགོན་པ་དཔེ་ཧང་སང་ཡི་འདུག་ས་ཆ། ཨ་ནི་ས་ཆ་དཔེ་རྒྱ་ཆེན་པོ་འདུག་ཁོ་རང་ཚོ་གི་ལབ་ཡ་བྱས་ན་དེ་ལ་ད་ལྟ་ས་ཆ་ཚད་གཞི་བརྗོད་རོ། ཨེ་ཀ་25་ལྷག་ཞིག་ཡོད་ལ་རོ། ཨེ་ཀ་25་ལབ་ན་མང་པོ་རེད་བ། འདི་འོག་དེ་ཚང་མ་ད་ལྟ་འདི་ང་ཚོ་འདི་ནི་མར་ཅིག་ལྟ་ག་འགྲོ་ཡིན། མཚོ་འགྲོ་བརྗོད་ལ་མཚོ་ཆུང་ཆུང་ཅིག་ཨ་ནི་འདི་རེད། འདི་གཟིགས་དང་རྣམ་པ་ཚོ་ད། རྒྱལ་བ་ཀརྨ་པ། ཨ་ནི་དགོན་པ་འདི་ཁོ་རང་ཚོའི་གི་མིང་ལ་ཀརྨ་པ་KTD ལབ་ཡོད་དོ་རོ། KTD ངས་ལོ་ཀེ་ཤན་འདི་ཟུར་དེ་ལ་བཞག་གོ་རོ། རྣམ་པ་ཚོ་ཡང་ཕེབས་ཡིན་པ་ཡིན་ན་རོ། འོ་འདི་རེད་ད། ས་ཆ་ག་བ་ག་ས་རེད་ད། དེ་རིང་ཉི་མ་གཅིག་ལ་ཡང་ས་ཆ་ག་ལ་གང་འཚམ་ཅིག་སླེབས། ནིའུ་ཇར་སི་ནས་དེ་བར་དུ་ང་ཚོ་ཆུ་ཚོད་4་ལྷག་ཅིག་འགོར་སོང་རོ། ཨ་ནི་ཡིན་ནའི་སླེབས་ནས་སླེབས་རིན་ཆོག་པ་འདྲ་བོ་ཅིག་རེད་ཤག་ད་རོ། ནང་ལོགས་སླེབས་པ་ད་ནི་སོ་སོ་ལྷོད་ལྷོད་འདྲ་བོ་ཅིག་ཆགས་སོང་། ཨ་ནི་མཇལ་ཁ་དེ་ཚོ་ཞུས་རོ། སྐྱིད་པོ་འདྲ་བོ་ཅིག་ཆགས་སོང་། དེ་མོ་ཊ་མང་པོ་འདྲ་བོ་ཞིག་སླེབས་ཤག་རོ། ཨོ་འདི་རེད། ད་ང་ཚོ་ད་ལྟ་འདི་ནི་མར་མཚོ་ཆུང་ཆུང་ཅིག་ཡོད་ལ། དེ་ལ་ཅིག་ལྟ་ག་ཞིག་འགྲོ་ཡིན། ད་ལྟད་མོ་ལྟ་ག་ཞིག་འགྲོ། ང་ཚོ་ཕར་ལོག་འགྲོ་ཡིན་ལ། Beware of snakes ལ་ད། དུས་ལ། དེ་ད་ལྟ་མཚོ་ཆུང་ཆུང་ཅིག་འདུག་རོ། འདི་ལ་ད་ལྟ་རྒྱལ་བ་ཀརྨ་པ་གི་ཨ་ནི་ད་ལྟ་ཉ་འདུག་མང་པོ་འདུག་ཚེ་ཐར་བཏང་ཡོད་ས་རེད་འདི་ལ་རོ། དེ། ཨ་ལས་སི་པི་ཀར་བཞག་འདུག་ངས་ག་རེ་བསམ། ངས་སྐྱིད་ཏོག་འདུག་ནས། དེ་མཚོ་ཆུང་ཆུང་ཞིག་ཚང་ཡག་པོ་ཅིག་བཞག་འདུག་ད། ནས། ཉ་དམར་པོ་དེ་འདྲ། ཉ་དམར་པོ་ཡོད་ལ་ཟེར་དེ་ལ་རྒྱལ་བ་ཀརྨ་པ་གི་ཚེ་ཐར་བཏང་ནས་ཉ་མང་པོ། ཕིཤ་མང་དུ་ཉ་མཚོ་ལ་སྐོར་ར་རྒྱག་འགྲིག་རེད། ཨ་ལས་མཚོ་འདུག་ཅིག་སྐོར་ར་རྒྱག་ཡིན་པས། མཚོ་རྒྱག་ཐུབ་མ་རེད། མ་ནི་ག་ལ་ཡིན། ད་མར་མ་འགྲོ། མར་མ་འགྲོ། མཚོ། འདི་ལྟ་ནས་ཡག་པོ་བཟོས་ཤག་ཧང་སང་རེད་འདུག་ད། འདི། ད་འདི། ད་ལྟ་འདི་ས་ཆ་ནང་ལོགས་ལ་ཚང་མ་ད་ལྟ་འདི་དགོན་པ་ག་ཅིག་ཆགས་འགྲོ་དགོས། ཨེ་ཀར་25་གི་ནང་ལོགས་ལ་ཚུད་འགྲོ་དགོས་རེད་ད། འདི་རེད། འདི་ལ་ད་ལྟ་ལོ་གསར་སྐབས་སུ་ལ་ནི་ནིའུ་ཡོག་དང་ནིའུ་ཇར་སི་དང་ཝུཌ་སི་ཊོག་དང་འགྲམ་ལ་བསྡད་མཁན་བོད་པ་མང་པོ་ཅིག་དེ་ལ་དུས་ཆེན་འཛོམས་ཀྱི་ཡོད་ས་རེད་ར། ད་ག་རང་རེད། ང་ཚོ་ད་དེ་ཚོ་ཕར་ལོག་འགྲོ་ཡ་རེད་ར། དངོས་གནས་དེ་རིང་ཉི་མ་དེ་ཡག་པོ་འགྲོ་ཅིག་འགྲོ་སོང་། སི་ད། གནམ་ནས་སྔོ་ཐིང་ངེ་རེད་མི་འདུག་སྔོ་ཐིང་ངེ་ཨ་ནི་ཤིང་སྡོང་ནང་སུ་ལྗང་གུ་བྱས་ཡང་ཚོན་ཁྲ་དམར་པོ་ཡོད་རྒྱུ་བྱས་དཔེ་སྙིང་རྗེ་མོ་འདུག་ཨོ་ཁེ། ལགས་སོ།